ཡ་ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་འཚམས་འདྲི་བྱེད་ཞུ། དེ་ནི་སྐད་ཆ་མང་པོ་བཤད་ཡ་མེད། ད་ཁ་ཚིག་སྤྱིར་བཏང་གི་དཔའ་བོ་རང་བཙན་བློ་དགའ་ལགས། ཟླ་བ་གཅིག་འཁོར་བའི་ཉིན་མོ་དེ་ལ་སྤྱི་ཟླ་8པའི་ཚེས་པ་2ཉིན་མོ་དེ་ལ། ང་ཚོ་སྦེལ་ཇམ་གྱི་དེ་ནི་དགྲ་བོ་རྒྱ་དམར་གཞུང་ཚབ་ཁང་ལ་ངོ་རྒོལ་འགྲོ་རེད། དེ་སྐབས་སུ་ལ་ད་ནམ་རྒྱུན་ཡང་ཅིག་ངོ་རྒོལ་རྒྱག་དགོས་མ་རེད། ཨ་ནི་སྐད་འབོད་འགྲོ་དགོས་མ་རེད་ལབ་ཡིན་དེ་འདྲ་མང་ཅང་བཤད་བསྡད་ཡིན་དེ་འདྲ་ཁ་ཤས་ཅིག་ལབ་ཤག་ར། ཨ་ནི་དེའི་སྒང་ལ་མཐོང་མ་མྱོང་མཁན་དེ་འདྲ་ཡང་ཁ་ཤས་ཅིག་ལབ་ཤག་ད་གང་ལྟར་ཡག་ཅིག་མ་ཅིག་མི་ཨོ་ཙི་འདྲ་བོ་ཅིག་ལབ་སོང་། གཅིག་དེ་རེད། ད་གཉིས་པ་དེ་སྤྱི་ཟླ་8པའི་གི་ཚེས་པ་19ཉིན་མོ་དེ་ལ་ཡང་ང་ཚོ་ས་གནས་ག་བ་ག་ས་ལ་ད་ཇུས་གཏོགས་སྐད་འབོད་རྒྱག་གི་འདུག་ཨོ་དེ་ཡང་གང་མང་མང་ཅིག་རྣམ་པ་ཚོ་ཕེབས་ཐུབ་པའི་རེ་བ་ཡོད་ཞུ་རྒྱུ་གཅིག་ཡིན། དེ་ནས་ཅིག་ནམ་རྒྱུན་ཅིག་ད་བོད་པ་ཡང་སྐད་འབོད་དང་དེ་འདྲ་མ་ཡོང་མཁན་དེ་ཚོ་ཡིན་ན་མང་ཙམ་ཡོང་ཐུབ་ཡ་བྱེད། དེ་ནས་ད་ལྟ་སྤྱིར་བཏང་གི་ད་དཔའ་བོ་རང་བཙན་བློ་དགའ་ལགས་སོ་སོ་སྲོག་རྩ་ཆེན་པོ་དེ་ཕུལ་ཚར་བ་རེད། བོད་མི་རིགས་དང་རྒྱལ་ཁབ་ཆེད་དུ། ད་ཡིན་ན་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡང་རྒྱ་མི་རྒྱུག་ཁྱི་དེ་ནི་ཁ་ཤས་ཅིག་གིས་ག་རེ་ལབ་འདུག་ལབ་ན། ཡང་ཅིག་དཔའ་བོ་རང་བཙན་བློ་དགའ་ལགས་སྲོག་ཕུལ་ཡ་དེ་ཡང་ཅིག་བོད་མི་རིགས་རྒྱལ་ཁབ་བོད་འཐབ་རྩོད་ཆེད་དུ་ཡང་ཅིག་མ་རེད་བྱམས་པོ་བཤད་དེ་དེ་ནི་རྒྱ་ནག་གི་རྒྱུག་ཁྱི་ཅན་རེད། བོད་པ་ཁ་ཤས་འདུག་དེ་འདྲས། དེ་ཚོ་ཁ་ལ་རྩ་བ་ཉིད་ནས་མ་ཉན་རོགས་བྱེད་ལབ་ནས་ངས་དེ་རེ་བ་ཞུ་གི་ཡོད། ད་ལྟ་ང་ཚོ་སྤྱིར་བཏང་གི་བོད་པ་དེ་ད་འཛམ་བུ་གླིང་ག་ག་ས་ལ་ཅིག་རྡོག་གཅིག་ཏུ་བསྒྲིལ་ནས་སྐད་འབོད་རེད་ད་ངོ་རྒོལ་རེད་ཚང་མ་རྒྱག་གི་འདུག་དཔའ་བོ་རང་བཙན་བློ་དགའ་ལགས་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་བོད་པ་དེ་རྡོག་རྩ་གཅིག་སྒྲིལ་ད་ལྟ་རེད་འདུག་ད་དེ་ཡང་མ་ཡོང་བའི་ཐབས་ཤེས་བྱས་ནས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡང་བོད་པ་ཁ་ཤས་ཅིག་གིས་ཡང་ལམ་ཁ་ཁ་ཕྱོགས་ཅིག་གཞན་པ་ཅིག་ལ་ཁྲིད་ཡག་གི་རྩིས་རྒྱག་ནས་འདྲ་མི་འདྲ་མང་པོ་ཞིག་བཤད་བསྡད་ཀྱི་འདུག་དེ་ཚོ་ཁ་ལ་རྩ་བ་ཉིད་ནས་མ་ཉན་རོགས་བྱེད། རྣམ་པ་ཚོ་ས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 ་གནས་ཀྱི་མི་ག་འདྲ་ཅིག་གིས་ལས་འགུལ་སྤེལ་ཡོད་ན་དེ་ལས་འགུལ་དེ་ལ་ཡིན་གཅིག་མིན་གཅིག་ཚང་མ་མཉམ་ཞུགས་གནང་རོགས་གནང་ལབ་ནས། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་རྒྱ་མི་རྒྱུག་ཁྱི་དེ་མང་དྲགས། དེ་ནི་ཏག་ཏག་བསྡད་ཀྱི་མི་འདུག་འོ་འདུག་ཚེ་དེ་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་མི་གི་སྐད་ཆ་བཤད་ཚད་ཐམས་ཅད་ལ་མ་ཉན། མི་དེ་སྐད་ཆ་བཤད་ཡ་དེ་གི་དོན་དག་རྒྱུ་མཚན་ག་རེ་འདུག་ཡག་པོ་ལྟ་རོགས་བྱེད་ལབ་ནས་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ན་ཐུགས་དང་རྣམ་པ་ཀུན་ཏུ་སྐད་འབོད་ག་འདྲ་བྱེད་ཡོད་པ་ཡིན་ན། ལོ་དང་ཟླ་བ་བར་དུ་སྐད་འབོད་ག་འདྲ་བྱེད་ཡོད་ཡིན་ན། བོད་རང་བཙན་མ་ཐོབ་བར་དུ་ག་འདྲ་བྱེད་དགོས་ཁེལ་ན་རྣམ་པ་ཚོ་ལས་འགུལ་སྤེལ་མཁན་ལ་ཡང་ནས་མཉམ་ཞུགས་གནང་རོགས་བྱེད་ལབ་ནས། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་མ་གཏོགས་གཞན་པ་ཞུ་ཡ་མེད། དེ་ནས་ངའི་བརྙན་ཐུང་འདི་རྣམ་པ་ཚོ་ལག་པ་རག་མ་ཐག་ཏུ་གང་མང་མང་ཅིག་བཀྲམ་བཞག་རོགས་བྱེད་ལབ་ནས། ད་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་མ་རག་གི་བར་དུ་ལ་རྣམ་པ་ཚོ་ལས་འགུལ་མི་སུ་འདྲ་ཅིག་སྤེལ་ན་དེ་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ནས། དེ་འདྲ་ཅིག་ཞུ་ཡ་ཡིན། ནི་ཚང་མ་ལ་ཚེ་རིང་ལོ་བརྒྱ།